ད་དེ་རིང་གཏོ་བཅོས་དེ་རྒྱག་གིན་ད། དེ་རིང་གཏོ་བཅོས་དེ་གནད་འགག་ཞེ་པོ་ཅིག་མེད། ཡིན་ནའི་ལས་ད་འབོད་སྐུལ་ཞིག་དང་ཨ་ནི་བསམ་ཚུལ་ཅིག་ཞུ་བ་ཡིན་པ། ཁྱེད་རང་ཚོ་ངའི་གདོང་པ་ལ་ཡ་ལྟ་གི་ལྟ་གི་ཁ་ལ་ལྟ་གི་ལྟ་གི་ཁོས་ག་རེ་བཤད་ཀྱི་འདུག་ལྟ་གི་ལྟ་གི་བྱེད་ཨ། གཙོ་བོར་དེ་དེ་རིང་གི་སྐད་ཆ་དེ་ད། བོད་རིགས་ཚོགས་པའི་ཚོགས་གཙོ་རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་འབྲེལ་བ་ཡོད། ཨ་ནི་དེ་མ་ཡིན་པའི་ད་ཚོགས་པ་གཞན་པའི་དེ་འདྲ་ཡོད་ཆོག་གི་རེད་བ། ཁྱེད་རང་རྣམ་པ་ཚོས་མཉམ་དུ་མ་ཅིག་གསན་བཞག་པ་ཡིན་པས་ན་སྐྱོན་ཟེར་མཁན་ཡོད་མ་རེད། ད་དཔའ་བོ་རང་བཙན་བློ་དགའ་ལགས་འདུག་སེ་དགོངས་པ་རྫོགས་རྗེས་ཞག་49་དེ་རིམ་འགྲོ་འདུག་བ། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་ད་སྤྱི་ཟླ་8པའི་ཚེས་པ་20་ལ་ཡ། ཨ་ནི་ཞོགས་པས་ཨ་ནི་སྨོན་ལམ་ཚོགས་ཡག་དང་། ཉིན་གུང་རྒྱབ་ལ་ཡ་དུ་ཞི་བའི་གོམ་བགྲོད་ཡོད་ཅེས་གསལ་བསྒྲགས་ཤིག་སྤེལ་གནང་འདུག་བ། ད་ངས་འདི་གནད་འགག་རེ་ཞིག་མཐོང་གི། ད་ང་རང་ཚོ་ཡར་ནས་འདུག་ནས་སོ་སོའི་ལུང་པ་དེ་ཡོད་མ་རེད་དེ་ལས། གང་ལྟར་བཙན་བྱོལ་སྒྲིག་འཛུགས་འདི་ད་ལྟ་བར་དུ་ད་བོད་ཕྱི་ནང་གཉིས་ལ་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཁྱབ་ཐུབ་པ་བྱས་བྱས། གང་ལྟར་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་ལ་ཡ་བདག་པོ་རྒྱག་མཁན་གྱི་གཞུང་དེ་ཆགས་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ཀ་བཙན་བྱོལ་སྒྲིག་འཛུགས་ཀྱིས་ཨ་ནི་ལས་འགུལ་སྤེལ་ཡོང་དུས་ཙང་ཀ་ང་ཚོ་མི་མང་ཚང་མ་ལོ་སྒྲིག་འཛུགས་དང་གཞུང་དེའི་འོག་ལ་ཡ་ཡོད་ཟེར་བྱས་རྣམ་པ་སྟོན་ཡག་གི་ཆེད་དུ། རྣམ་འགྱུར་སྟོན་ཡག་གི་ཆེད་དུ། ད་རེས་ཨ་ནི་བོད་ཕྱི་ལོགས་ཀྱི་ས་ཁུལ་འདྲ་མ་འདྲ་ཁག་ལ་ཡ་ཡོད་པའི་བོད་རིགས་ཚོགས་པའི་ཚོགས་གཙོ་རྣམ་པ་ཚོས་ཐུགས་འགན་བཞེས་པའི་ཐོག་ནས། སྤྱི་ཟླ་8པའི་ཚེས་པ་20་ལ་ཡ། ཨ་ནི་བཀའ་སྤྱི་རྣམ་པ་ཚོས་ལས་འགུལ་སྤེལ་གྱི་ཡོད་པ་ད་ག་གཞི་བཟུང་གཅིག་པ་གཅིག་རྐྱང་ཅིག་ཟླ་དུས་ཚེས་གྲངས་ད་གའི་ཉིན་དེ་ལ་ཡ་སྤེལ་ཐུབ་ཡིན་པས་ན། ངས་འདི་ལ་ཡ་དམིགས་བསལ་གྱི་ནུས་པ་ཡོད་རེད་བསམ་གྱི་འདུག་ལ། དེ་དམིགས་བསལ་གྱི་ཨ་ནི་བརྡ་ལན་འཕྲོད་དགོས་ས་དེ་ཚོ་ཡ་བརྡ་ལན་ཅིག་འཕྲོད་འགྲོ་གི་རེད་བསམ་གི། ད་བཙན་བྱོལ་སྒྲིག་འཛུགས་འདི་ང་རང་ཚོ་རྒྱལ་ཁབ་ཡོངས་རྫོགས་ཀྱི་སྒྲིག་འཛུགས་ནང་བཞིན་གྱི་ནུས་པ་དང་སྟོབས་ཤུགས་དེ་གས་ཡོད་མ་རེད་དེ་ལས། ང་རང་ཚོའི་མི་མང་གི་ངོས་ནས་བཙན་བྱོལ་སྒྲིག་འཛུགས་དེ་བོད་ཀྱི་བདེན་དོན་གསལ་མཁན་དང་ཨ་ནི་སོ་སོའི་གཞུང་ཡིན་པ་ལ་ཡང་ངོས་འཛིན་ཡོད་པའི་རྣམ་པ་ཞིག་སྟོན་བྱས། ང་ཚོ་མི་མང་དེ་གཞུང་དེའི་སྒྲིག་འཛུགས་ཀྱི་འོག་ལ་ཡང་ཡོད་པའི་རྣམ་པ་ཞིག་སྟོན་ཡག་གི་ཆེད་དུ། ཨ་ནི་གཞུང་གི་ལས་འགུལ་ག་རེ་སྤེལ་བ་དེ་ལ་ཡང་མཉམ་ཞུགས་བྱས་བྱས། ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཅིག་བྱེད་ཐུབ་པ་ཡིན་པས་ན། དེས་བརྡ་ལན་འཕྲོད་དགོས་ས་མང་པོ་ཅིག་ལ་ཡང་བརྡ་ལན་ཡག་པོ་འཕྲོད་ཀྱི་རེད་བསམ་གི། གཞན་དེ་མ་ཡིན་པ་བྱས་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་སྤྱི་རྣམ་པ་གཉིས་ཀྱི་ངོས་ནས་ལས་འགུལ་ཅིག་ཡོད་པ་མ་གསལ་བསྒྲགས་སྤེལ་ཡོང་དུས་ཙང་ཀ་དེ་ལ་ཡང་མི་མང་ངོས་ནས་ཁྱེད་རང་ཚོ་ཁྱེད་རང་ཚོ་གཅིག་བྱེད་ཀྱི་འདུག་མདོག་ཅིག་མཉམ་ཞུགས་མ་བྱས་པ་ཡིན་པས་ན། གཞུང་གིས་ཟིན་པའི་ལངས་ཕྱོགས་ལ་ཡང་མི་མང་གི་ནུས་པ་སྤུངས་མ་ཐུབ་དུས། ཨ་ནི་གཞུང་གི་ནུས་པ་དེ་མ་སོང་ན་ཉམས་འགྲོ་གི་རེད། གཞུང་གི་ནུས་པ་དེ་མ་སོང་ན་ཨ་ནི་རྒྱལ་སྤྱིའི་གི་མིག་ནང་ལོགས་ལ་ཡང་གཞུང་གི་ནུས་པ་མཐོང་ཡག་དེ་ཨ་ནི་ཉམས་རྒུད་འགྲོ་གི་རེད། ནུས་པ་ཞེ་དྲག་མེད་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་རེད་བ། ད་གཞུང་གི་ངོས་ནས་མི་མང་ལ་མར་གསལ་བསྒྲགས་ཅིག་བྱས་ཡོང་དུས་ཙང་གི་མི་མང་གིས་གཞུང་འདི་གལ་ཆེ་ཤོས་ལ་ཡང་བརྩིས་བྱས་གཞུང་གི་བཀའ་ལ་ཡང་བརྩི་འཇོག་བྱས་བྱས། དེའི་ཉིན་མོ་འདི་ལ་ཡང་མཉམ་རུབ་ཐོག་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ལས་འགུལ་ཞིག་སྤེལ་ཐུབ་ཡིན་པས་ན། གཞུང་དང་མི་མང་བར་ལ་ཡང་ཆིག་སྒྲིལ་གྱི་བསམ་བློའི་འདུ་ཤེས་ཡོད་པ་དང་། ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་ཡོད་པ། ཅིག་མཚོན་དུ་ཚོད་ཅིག་སྟོན་ཡོང་དུས་ཙང་ཀ་དེ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་བརྡ་ལན་མ་འདྲ་བ་ཞིག་སྤྲད་ཀྱི་རེད། ད་སྤྱིར་བཏང་ད་ལྟ་བར་དུ་རང་བཙན་བློ་དགའ་ལགས་དགོངས་པ་འདུག་རྫོགས་པའི་རྗེས་ལ་ཡ་ད་ས་ཁུལ་འདྲ་མ་འདྲ་ལ་ཡ་ལས་འགུལ་སྤེལ་མཁན་མང་པོ་ཞེ་དྲག་བྱུང་སོང་ང་། དེ་ཚོ་རྗེས་སུ་ཡི་རང་རེད། ཨ་ནི་མི་ཚོགས་པ་བྱེ་བྲག་པ་ཁག་དང་ད་གང་ལྟར་དེ་འདྲ་བོད་རིགས་ཚོགས་པ་དང་རྣམ་པ་ཚོས་ཐུགས་འགན་བཞེས་པའི་ཐོག་ནས་ལས་འགུལ་མང་པོ་ཞེ་དྲག་སྤེལ་བ་རེད། རྗེས་སུ་ཡི་རང་རེད། ད་ད་རེས་ཀྱི་ལས་འགུལ་འདི་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་སྤྱི་རྣམ་པ་གཉིས་ཀྱི་ངོས་ནས་ལས་འགུལ་སྤེལ་ཡོང་དུས་ཙང་ག་དེ་ལ་ཡང་དམིགས་བསལ་གྱི་ནུས་པ་ཅིག་སྟོན་ཐུབ་ཡག་གི་ཆེད་དུ། ལྷག་པར་དུ་ས་གནས་ཨ་རི་ལ་ཡང་བཞུགས་པའི་ནས་ད་ལྟ་དེ་ལས་འགུལ་ཆེན་པོ་དེ་འདྲ་སྤེལ་ཡག་གི་འཆར་གཞི་འདུག་བ། ད་ངས་ལབ་པ་མེད། འདི་ཁྱེད་རང་རྣམ་ཚོས་རྒྱུགས་བཏང་ད་བཏང་གི་མ་རེད། དེ་ལས་ད་ནི་ཡང་ཡིན་ནའི་ལས་དགོངས་པ་ཅིག་བཞེས་བྱས། ལས་འགུལ་ཆེན་མོ་སྤེལ་ཡག་དེ། སྤྱི་ཟླ་8པའི་ཚེས་པ་20་ལ་མར་འགྱངས་ཐུབ་པ་ཡིན་པ་ཡིན་ན། ངས་བྱས་ན་དེ་དམིགས་བསལ་གྱི་དགེ་མཚན་དང་དམིགས་བསལ་གྱི་མཚོན་དོན་ཡོད་རེད་བསམ་གི། འོ་ད་དེ་རིང་དེ་མ་ཡིན་པའི་དམིགས་བསལ་གྱི་ཞུ་བ་མེད། དེ་ལས་འདི་ཞུ་འདོད་བྱུང་། ཨ་ནི་ཡང་གལ་སྲིད་ཅིག་ ག་རེ་འདི་ལས་འགུལ་འདི་མར་ཕྱིར་འགྱངས་བྱས་པ་ཡིན་པས་ན། ད་ད་ལྟ་དེ་ལ་ཡ་སྐད་ཆ་བཤད་བསྡད་མཁན་གྱི་མི་ཨབ་སོ་དེ་ནི་ས་གནས་ས་ཐོག་ལ་ཡ་བཅར་ཐུབ་པའི་འབད་བརྩོན་ཞུ་གི་ཡིན་ཅེས་དེ་ཞུ་འདོད་བྱུང་། ཨ་ནི་ཡང་མེད་ཅིག་སོ་སོས་འགུལ་སྐྱོད་ཏོག་ཙམ་མ་རྒྱག་པ་བྱས་མི་ལ་ཡ་རྟག་པར་བཤད་བསྡད་པ་ཡིན་པས་ན། ཨ་ནི་དེ་ག་འདྲ་ད་ང་ལ་ཡ་མིང་ཆད་ཁྱད་མཚར་འདྲ་ཡོད་རེད་པ། ཁོ་འཐབ་ཕྱོགས་གཅིག་གྱུར་པུའུ་གི་སྤུན་ཀྱག་རེད་ཟེར་ཡིན་འདྲ་བོ་དེ་འདྲས་ད། ག་ས་ར་གཅིག་གིས་ཡང་དར་ལྕོག་གི་ཚོས་གཞིར་གཅིག་མགོ་ལ་གཡོགས་བྱས་ང་རང་ནག་པོ་མེད་ནའི་ལས་ནག་པོར་བཟོས། ཨ་ནི་ཁོ་ཡར་ཕྱིན་པ་རེད། ཁོ་མར་ཕྱིན་པ་རེད་ཟེར་འདིར་ཡོད་རེད་པ། ཨ་ནི་ཡང་ཁོ་ཚོས་ཡང་ང་ད་དུང་ནག་རུ་བཏང་གི་རེད། བྱས་ཙང་འདི་ཏོག་ཙམ་ད་ང་རང་ནག་པོར་བཅས་ཆགས་ཤག་ག་རེ་གནམ་གཤིས་ཀྱིས་བྱས་ན་ཨ་ནི་ཡང་འདི་དཔེ་ནག་པོ་ནག་རྐྱང་མ་ཆགས་ཡག་གི་ཆེད་དུ་ཨ་ནི་འདུག་ཅེས་བསམ་ཚུལ་དུ་ཞུ་ག་བཅར་བ་ཡིན། བྱས་ཙང་དེའི་ཐད་ལ་ཡང་དགོངས་པ་བཞེས་ཐུབ་པ་ཡིན་པས་ན་ཏན་ཏན་གྱིས། ད་གཙོ་བོ་འདི་རེད་པ། གཙོ་བོ་དེ་ང་ཚོས་ལས་འགུལ་སྤེལ་བའི་སྐབས་ལ་ཡང་ང་ཚོས་ལས་འགུལ་སྤེལ་བ་ཙམ་མ་རེད་པ། ང་ཚོས་ལས་འགུལ་ཅིག་སྤེལ་དུས་ཙང་ལས་འགུལ་སྤེལ་སྟངས་སྤེལ་ལུགས་ལ་ཡང་དོ་སྣང་བྱེད་མཁན་དང་ལས་འགུལ་སུས་སྤེལ་གྱི་ཡོད་མེད་དང་ལས་འགུལ་སྤེལ་བའི་སྐབས་ལ་མི་ག་འདྲས་ག་འདྲས་ཡོང་གི་ཡོད་མེད་དང་། མི་ཡོང་མཁན་དེ་ཚོས་ལས་འགུལ་སྤེལ་བའི་གནས་སྟངས་གནས་སྐབས་སྐབས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། དེ་གའི་ཚང་མ་ལོ་ང་རང་ཚོས་དོ་སྣང་མ་བྱས་པ་ཡིན་པས་ན་ལ་ང་རང་ཚོ་ལ་ཡང་དོ་སྣང་བྱེད་མཁན་སྤུན་ཀྱག་ཡོད་རེད་པ། ཨ་ཞང་། ཨ་ཞང་གིས་དོ་སྣང་ཞེ་དྲག་བྱེད་ཀྱི་རེད། ད་ཨ་ཞང་གིས་དོ་སྣང་ཞེ་དྲག་བྱས་ཡོང་པའི་སྐབས་ལ་ཡང་ང་རང་ཚོས་མཉམ་རུབ་ཀྱིས་ཅིག་ནུས་པ་རེ་སྤུངས་ཡག་ལ་ཡང་ལམ་ཁ་ཡོད་བཞིན་དུ་ཨ་ནི་ཡང་ཅིག་ང་ཚོ་ང་ཚོ་ཡིན་ཁོ་ཚོ་ཁོ་ཚོ་ཡིན་མདོག་མདོག་བྱས་བསྡད་པ་ཡིན་པས་ན་ང་ཚོས་ལས་འགུལ་ཅིག་སྤེལ་ད་སྤེལ་གྱི་ཡོད་རེད། དེ་ལས་ལས་འགུལ་སྤེལ་བ་དེ་ནུས་པ་སྟོན་སྟངས་བྱེད་རོགས། ནུས་པ་སྟོན་སྟངས་བྱེད། དེ་ལ་ཡང་ཏན་ཏན་གྱི་ཁྱད་པར་ཞེ་དྲག་འགྲོ་གི་རེད། ང་ཚོའི་ལས་འགུལ་སྤེལ་བ་དེ་རྒྱལ་སྤྱིའི་སྒང་ལ་ཡང་གོ་རྟོགས་སྤེལ་ཡག་ཙམ་མ་ཡིན་པར་སྤུ་གུའི་གོ་བརྡ་སྤྲད་དགོས་ས་དེ་ལ་ཡང་ང་ཚོ་ཡར་ནས་འདུག་ནས་མི་འབོར་ག་རེ་དེ་འབུམ་གཅིག་དང་ཏོག་ཙམ་ལས་ཡོད་མ་རེད་ལབ་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དེ་ག་ཚད་ལས་མེད་པ་ཡིན་པས་ནས་ལས་ང་ཚོ་འགྲོ་དགོས་ས་དེ་ལ་ཡང་མཉམ་དུ་འགྲོ་ཐུབ་ཀྱི་ཡོད། ང་ཚོ་སྟངས་འཛིན་བྱེད་མཁན་ཟེར་ནས་མི་འདུག་ང་ཚོ་ལ་ཡང་ལྟ་སྐྱོང་བྱེད་མཁན་གྱི་གཞུང་འདིའི་འོག་ལ་ཡང་ང་ཚོ་ནུས་པ་མཉམ་སྤུངས་བྱེད་ཐུབ་ཀྱི་ཡོད་ས་གི་ནུས་པ་ཅིག་སྟོན་ཐུབ་པ་ཡིན་པ་ན་རྣམ་པ་ཞིག་སྟོན་ཐུབ་པ་ཡིན་པ་ཡིན་ན། དེ་ཨ་ནི་ཡང་ང་རང་ཚོའི་ཨ་ཞང་གི་ཅིག་དེ་ཁོག་པའི་ནང་ལོགས་ལ་ཡོད་མཁན་གྱི་དབང་པོ་དེ་འདྲ་ཡོད་མ་རེད། དེ་འདྲ་ལ་ཡང་འདར་སིལ་ཤོར་ཡག་གི་ཏན་ཏན་ཁྱད་པར་བཟོ་གི་རེད་བསམ་གི། འོ་དེ་ཞུ་འདོད་བྱུང་།